སྟོང་གི་ཇི་སྙེད་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་ལུ་བསྐལ་པ་ནས་བསྐལ་པའི་གི་བར་དུ་ཏེ་མཆོད་པ་ལས་ཀྱང་རང་གི་རྩ་བའི་བླ་མའི་གི་བ་སྤུ་གི་བུ་ག་གཅིག་དེ་ལུ་མཆོད་ཚུགས་པ་ཅིན་ཏེ་བསོད་ནམས་ཆེ་ཟེར། དེ་ཡང་ཏེ་མི་ཕོ་ཚོད་ཅན་ནི་རིག་པ་ཅན་འདི་ཚུ་གིས་ཨ་ནི་སྦེ་ཏེ་ད་གང་གང་དྲན་དྲན་སྦེ་སླབ་བཞག་བཞགཔ་མེན་པ་ཅིན་ད་རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་འདི་ཚུ་གིས་ད་ལྷག་པར་དུ་གསང་སྔགས་ཀྱི་རྒྱུད་སྡེ་འདི་ཚུ་ནང་ལུ་ཏེ་དེ་སྦེ་ཡང་ནས་ཡང་དུ་བསྔགས་ཏེ་འདུག། ཨ་ནི་སྦེ་འབད་ནི་འདི་གི་རྒྱུ་མཚན་དེའི་ཕྱིར་ན་ད་ལྟོ་རྩོམ་པ་པོ་བསྟོད་པ་རྩོམ་པ་པོ་ཏེ་སྐྱབས་རྗེ་འཇིགས་མེད་ཆོས་གྲགས་ཁོང་གིས་ཀྱང་ཏེ་ད་དྲིན་ཅན་རྩ་བའི་བླ་མ་ཏེ་གཏེར་ཆེན་ཆོས་ཀྱི་རྒྱལ་པོ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ལུ་ཡང་ཏེ་བསྟོད་པ་ཕུལ་ནི་གསུངས་མས། བསྟོད་པར་བགྱི་ཟེར་བའི་སྐབས་སུ་ཏེ་ནཱ་ལས་མར་ཏེ་ད་མ་འོངས་པའི་གི་བྱ་བ་སྟོནམ་མས་སྨོ་ཤིག་ལགས། ད་གང་ཚེ་རིག་འཛིན་བདུད་འདུལ། གང་ཚེ་རིག་འཛིན་ནུས་ལྡན་རྡོ་རྗེའི་རྩལ་ཟེར་མི་འདི་ད་ཁོང་རའི་གི་སྤྲུལ་གཞི་ངོ་མ་འདི་ཨིན་པས། དེ་ལས་དེ་ཕྱིར་རྣམ་འདྲེན་སྟོང་ཚར་དབང་བསྐུར་ལུང་བསྟན་གྱི། བྱེད་པོ་དེ་ནི་ཐོགས་མེད་སྤྲུལ་གཞི་སྟེ། སྔོན་གྱི་རྣམ་ཐར་རྣམས་ཡང་བཅུད་དུ་འཛིན་ཟེར་མི་འདི་ད་རིག་འཛིན་རྡོ་རྗེ་ནུས་ལྡན་རྩལ་ཟེར་མི་འདི་ད་ཏེ་ང་བཅས་ར་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་ད་དང་པོ་གི་སྐུ་ཡི་གི་སྐྱེ་བ་འདི་ཨ་ནཱ་ལས་མར་སྦེ་བརྩིཝ་ཨིན་མས་པ། ང་ལྟ་བ་ཅིན་ཁོང་རའི་གི་ཞབས་བརྟན་ནང་ལུ་སྔོན་ཚེ་རིག་འཛིན་རྡོ་རྗེ་ནུས་ལྡན་རྩལ། མ་འོངས་བདེ་གཤེགས་མོས་པ་མཐའ་ཡས་ཞབས། ད་ལྟ་པད་འབྱུང་རྒྱལ་ཚབ་འགྲོ་ཕན་དངོས། འཇིགས་བྲལ་ཡེ་ཤེས་རྡོ་རྗེ་གསོལ་བ་འདེབས་ཟེར་མི་གི་ཞབས་བརྟན་ཅིག་ང་བཅས་ཀྱིས་ལོག་ཅི་ལོག་ཅི་ར་མཇལ་ཡི་ལགས། ད་ཨ་ནི་སྦེ་འབདཝ་ད་ལུ་ཏེ་ད་ཧེ་མ་འབད་བ་ཅིན་ཏེ་ད་ང་བཅས་ར་གཏེར་སྟོན་གྱི་གྲལ་ཁར་ཨིན། རིག་འཛིན་རྡོ་རྗེ་ནུས་ལྡན་ཟེར་མི་འདི། ད་རིག་འཛིན་རྡོ་རྗེ་ནུས་ལྡན་ཟེར་ཞུཝ་ཨིན་པས། ད་ཨ་ནི་ནུས་ལྡན་གྱི་ད་རིག་འཛིན་རྡོ་རྗེ་ནུས་ལྡན་འདི་ཏེ་ད་རྣམ་འདྲེན་སྟོང་རྩ་ལུ་དབང་བསྐུར་ཚུགས་པའི་གི་དེ་ལས་ཏེ་གང་ཟག་ཨིན་པས། རྣམ་འདྲེན་སྟོང་རྩར་ཟེར་རྣམ་འདྲེན་སྟོང་རྩ་ལུ་དབང་བསྐུར་ལུང་བསྟན་འབད་མི་ཨིན། ཏེ་ཨ་ནི་སྦེ་འབད་བ་ཅིན་ཏེ་གཏེར་སྟོན་རིག་འཛིན་རྡོ་རྗེ་ནུས་ལྡན་ཟེར་མི་འདི་ཏེ་ཆུང་ཀུ་མེན་པས། སངས་རྒྱས་སྟོང་ལུ་དབང་བསྐུར་ལུང་བསྟན་ཚུགས་མི་གི་གང་ཟག་ཨིན་མས། ཨ་ནི་གིས་དེ་ལས་ཏེ་རྣམ་འདྲེན་སྟོང་རྩར་དབང་བསྐུར་ལུང་བསྟན་གྱི་བྱེད་པོ་ཟེར། ད་ཨ་ནི་འབད་མི་འདི་ཨ་ནི་དེ་ནི་ཏེ་ད་ལྟོ་གཏེར་ཆེན་ཆོས་ཀྱི་རྒྱལ་པོ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་ཐོག་མ་གི་སྤྲུལ་གཞི་འདི་ཨ་ནི་ཨིན་གསུངམ་ཨིན་མས། དཔེར་ན་ང་བཅས་ཀྱི་སྐྱབས་མགོན་ངག་དབང་རྣམ་རྒྱལ་གྱི་སྤྲུལ་གཞི་བཤད་པའི་སྐབས་ལུ་ཡང་ཏེ་དེ་ལས་ཕུན་སུམ་ཚོགས་པ་རྒྱ་མཚོའི་རྣམ་རོལ་གྱི། ཡིད་བཞིན་ཀུན་ལ་ཕན་བདེའི་མཆོག་སྦྱིན་མཁན། ཚད་པ་མེད་པའི་སྲས་ཀྱི་ཐུ་བོ་འཇིག་རྟེན་དབང་ཕྱུག་ཟེར་སྤྲུལ་གཞི་ཡང་འཕགས་པ་འཇིག་རྟེན་དབང་ཕྱུག་ལུ་འགྱོ་དོ་བཟུམ་སྦེ་ཏེ་ད་ལྟོ་གཏེར་ཆེན་ཆོས་ཀྱི་རྒྱལ་པོ་འཇིགས་བྲལ་ཡེ་ཤེས་རྡོ་རྗེ་གི་སྤྲུལ་གཞི་གི་དབང་དུ་བཏང་བ་ཅིན་ད་ཨ་ནི་ཨིན་ཟེར། ད་ཨ་ནི་འདི་ཚུ་ཡང་ཏེ་ད་ཧེ་མ་གི་རྣམ་ཐར་འདི་ཚུ་ནང་ལུ་ཁོང་རའི་གི་ད་བདུད་འཇོམས་ཡེ་ཤེས་རྡོ་རྗེ་འབད་རུང་འདྲ། དེ་གི་སྐུ་གོང་མ་ཁྲག་འཐུང་བདུད་འཇོམས་རྡོ་རྗེ་འབད་རུང་འདྲ། ད་ཨ་ནི་འདི་ཚུ་གི་རྣམ་ཐར་དང་ཚུ་ནང་ལུ་ཡོདཔ་ལས་བརྟེན་ཏེ་གིས་སྔོན་གྱི་རྣམ་ཐར་རྣ་ཡི་བཅུད་དུ་འཛིན་ཟེར་ཨ་ནི་གི་ལོ་རྒྱུས་འདི་ཚུ་ཁོང་ར་གིས་གསན་གོ། དེ་ལུ་ཡིད་ཆེས་དང་མོས་པ་སྐྱེས་ཏེ་གིས་སྦེ་འབདཝ་ད་ལུ་ཏེ་ད་ང་བཅས་ར་གཏེར་ཆེན་ཆོས་ཀྱི་རྒྱལ་པོ་འཇིགས་བྲལ་ཡེ་ཤེས་རྡོ་རྗེ་འདི་ཏེ་རིག་འཛིན་རྡོ་རྗེ་ཏེ་ད་ནུས་ལྡན་རིག་འཛིན་ནུས་ལྡན་རྡོ་རྗེ་གི་དེ་ལས་ཏེ་ང་བཅས་ར་སྐུ་ཡི་གི་ཕྲེང་བ་ཏེ་སྤྲུལ་པའི་གི་སྐུ་ཨིན་ཟེར་ཨིན་མས། ད་དམིགས་མེད་ཐུགས་རྗེ་ཆེན་པོས་གང་འདུལ་གྱི། གདུལ་བྱར་སྣ་ཚོགས་སྤྲུལ་པའི་སྐུར་བསྟན་ནས། རྒྱལ་བསྟན་ཡོངས་རྫོགས་གསལ་བར་བྱེད་པ་ཡི། སྐྱེས་རབས་ཚར་དུ་དངར་བའང་གང་གི་འཕྲུལ་ཟེར་ལ། ད་སྐྱེས་རབས་དབང་དུ་བཏང་བ་ཅིན་ལེ་ཤ་ཡོད་གསུངམ་མས། རིག་འཛིན་ནུས་ལྡན་རྡོ་རྗེ་ལས་མར་འབད་ཞིནམ་ལས་ད་ང་བཅས་ར་རིག་འཛིན་ནུས་ལྡན་རྡོ་རྗེ་ཟེར་མི་འདི་དེ་ལས་ཏེ་དུས་རབས་འབད་བ་ཅིན་ཧ་ལམ་དུས་རབས་17་དེ་ཅིག་ཁར་བྱོན་བྱོནམ་ཨིན་པས། རབ་བྱུང་10་པའི་ནང་ལུ་བྱོན། ཏེ་ང་བཅས་ར་ཏེ་ད་ལྷ་བཙུན་ནམ་མཁའ་འཇིགས་མེད་ལ་སོགས་པ་ཏེ་གཏེར་སྟོན་ཆེན་པོ་འདི་ཚུ་ཏེ་ད་ཨ་ནི་འདི་ཚུ་ག་ར་ཁོང་གི་སློབ་མ་ཨིན་མས། ཏེ་ཁོང་ར་བཟུམ་ཅིག་འབད་བ་ཅིན་ཏེ་ད་བླ་མ་དམ་པ་མང་པོ་ཅིག་བསྟེན། ཏེ་རིག་འཛིན་འཇའ་ཚོན་སྙིང་པོ་ལ་སོགས་པའི་གི་སློབ་མ་ཡང་ཨིན་པས། ད་ཨ་ནི་སྦེ་འབདཝ་ད་ལུ་ད་ཨ་ནི་དེ་ལས་ད་དམིགས་མེད་ཐུགས་རྗེ་ཆེན་པོས་གང་འདུལ་གྱི་ཟེརཝ་ལས་ད་དམིགས་པ་མེད་པའི་ཐུགས་རྗེ་ཆེན་པོ་གི་སྒོ་ནས་སེམས་ཅན་གྱི་འགྲོ་བ་འགྲོ་བ་སེམས་ཅན་གྱི་དོན་ནི་གང་ལ་གང་འདུལ་མཛད་པའི་གི་སྐབས་སུ་ལུ་གདུལ་བྱར་སྣ་ཚོགས་སྤྲུལ་པའི་གདུལ་བྱ་གང་ལ་གང་འདུལ་གྱི། ད་གདུལ་བྱ་རྣམ་པ་སྣ་ཚོགས་པ་ལུ་སྤྲུལ་པའི་སྐུ་ཡང་དེ་དང་དེ་ཏེ་དེའི་གི་ངོ་བོ་ལུ་སྟོན་ཏེ་ངོ་ནང་ལུ་སྟོན་ཏེ་འོངམ་ད་ལུ་རྒྱལ་བསྟན་ཡོངས་རྫོགས་གསལ་བར་བྱེད་པ་ཡི་ཟེར། ད་ག་ཏེ་གུ་ཏེ་ལས་ཕར་ཏེ་ཁོང་གི་སྤྲུལ་པ་གིས་ཁྱབ་སྟེ་ཡོད་ཟེར་ཨིན་མས། ད་ཨ་ནི་ང་བཅས་ར་ཆོས་ལུགས་འབད་ས་ཅིག་རུང་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་རྣམས་ནང་ལུ་ཏེ་ད་རིག་འཛིན་རྡོ་རྗེ་རིག་འཛིན་ནུས་ལྡན་རྡོ་རྗེ་གི་ཏེ་སྤྲུལ་པ་རྣམ་པ་སྣ་ཚོགས་ཅིག་ཏེ་དེ་སྦེ་བྱོན་ཏེ་གི་སྦེ་ད་ཨ་ནི་སྦེ་འོང་སྟེ་འབདཝ་ད་ལུ་ད་རྒྱལ་བསྟན་ཡོངས་རྫོགས་གསལ་བར་བྱེད་པ་ཟེར། ད་བསྟན་པ་ད་ལ་ལུ་ཅིག་ནང་ལུ་བཀའ་བརྒྱུད་ནང་ལུ་འབད་བ་ཅིན་བཀའ་བརྒྱུད་བླ་མའི་གི་སྐུ་རུ་སྤྲུལ་ཏེ་བྱོན། ས་སྐྱ་གི་ནང་ལུ་འབད་བ་ཅིན་ས་སྐྱ་གི་བླ་མའི་སྐུ་རུ་སྤྲུལ་ཏེ་བྱོན། ཡང་རྙིང་མ་ནང་ལུ་འབད་བ་ཅིན་རྙིང་མ་གི་བླ་མའི་གི་སྐུ་རུ་སྤྲུལ་བྱོན་ཏེ་གི་སྦེ་ཏེ་རྒྱལ་བསྟན་ཡོངས་སུ་རྫོགས་པ་གསལ་བར་བྱེད་པའི་གི་ལོ་རྒྱུས་འདི་ཚུ་སྐྱེས་རབས་ཏེ་འདི་ཚུ་ལེ་ཤ་འདུག་ཟེར་རྣམ་ཐར་ཨིན་མས། ད་ཚར་དུ་དངར་ལ། སྐྱེས་རབས་ཚར་དུ་དངར་བ་ཟེར་ཨ་ནི་འདི་ཚུ་ཡང་ཆ་མཉམ་ར་གཙོ་བོ་སྤྲུལ་གཞི་གི་དབང་དུ་བཏང་བ་ཅིན་དེ་ལས་རིག་འཛིན་ནུས་ལྡན་རྡོ་རྗེ་ཁོང་ར་གིས་ཏེ་སྤྲུལ་ཏེ་གི་སྦེ་རྣམ་པ་སྣ་ཚོགས་སྦེ་བྱོན་བྱོནམ་ཨིན་པས་གསུངས། ད་དེ་ལས་ད་དུང་དམིགས་བསལ་གྱི་ཏེ་ང་བཅས་ར་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་ལུ་ཏེ་ག་དེ་སྦེ་འོངམ་སྨོ་ཟེར་བ་ཅིན། ཁྱད་པར་རྔ་ཡབ་དཔལ་རིའི་ཞིང་ཁམས་ནས། ཨོ་རྒྱན་པདྨའི་ལུང་བསྟན།